ད་ནི་སྦེལ་ཇམ་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ལ་པ་སངས་དབྱངས་ཅན་ལགས་ཀྱིས་བགྲོ་གླེང་བྱས་པའི་ཡང་བརྙན་འཕྲིན་ཐུང་ཐུང་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། ཚེ་བརྟན་བསམ་གྲུབ་ལགས་དེ་རིང་འདིར་ཕེབས་པ་དང་ང་ཚོ་ལ་ཡ་གོ་སྐབས་གནང་བར་དང་པོ་དེ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་ད་ལྟ་ཞུ་དགོས་རེད་བ། སྔ་མ་ཡིན་ན་བཙན་བྱོལ་བོད་གཞུང་རེད་བ། ད་འདི་འཛམ་བུ་གླིང་གི་གཞུང་སྤྱི་དང་འདྲ་བ་ལ་ཡ་བཀའ་ཤག་དེ་ནས་སྤྱི་འཐུས་ལྷན་ཁང་། དེ་ནས་ཁྲིམས་བཟོ་ལྷན་ཁང་ཞེས་པའི་ད་རིམ་པ་རྒྱལ་ཁབ་གཞན་དག་དང་འདྲ་བ་ལ་ཡོད་རེད། ད་ག་ནང་བཞིན་ཕྱི་འབྲེལ་གྱི་འོག་ལ་ཡ་རྒྱལ་ཁབ་ད་11་ཙམ་ལ་ཡ་སྐུ་ཚབ་དོན་གཅོད་ཁང་ཡོད་རེད། དང་པོ་དེ་ད་གལ་ཆེ་གཅིག་ལ་ཡ་སྦྲ་སེལ་སི་ན་ཡོད་པའི་སྐུ་ཚབ་དོན་གཅོད་ཁང་འདི་ཆགས་ཀྱི་འདུག་སྦྲ་སེལ་སི་ན་ཡོད་པའི་སྐུ་ཚབ་དོན་གཅོད་ཁང་འདི་དང་པོ་དེ་ག་དུས་ཐོག་མར་བཙུགས་གནང་བ་ཡིན་ན། སྐུ་ཚབ་དོན་གཅོད་ཐོག་མ་ཕལ་ཆེར་2000་ཐམ་པའི་ལོ་དུ་བཙུགས་ཡིན་ས་རེད། ལགས་སོ། འདིའི་གོང་ལ་ང་ཚོ་པེ་རིས་དོན་ཁང་ནས་འཛིན་སྐྱོང་གནང་། 2008་ལ་པེ་རིས་དོན་གཅོད་མ་གིར་བཞུགས་གདན་འཇགས་ཡོད་ཙང་དོན་གཅོད་ཡར་སྦྲ་སེལ་སི་ཡར་སྤོས་གནང་བ་རེད། དེ་འདྲ་ཡིན་ཙང་ད་སྦྲ་སེལ་སི་དོན་གཅོད་འོག་ལ་ནི་པེ་རིས་དོན་གཅོད་ཡན་ལག་ཆགས་བསྡད་ཡོད་རེད། སྔས་མ་ཡིན་ན་པེ་རིས་དོན་གཅོད་འོག་ལ་སྦྲ་སེལ་སི་ཡན་ལག་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་ད་ལྟ་སྦྲ་སེལ་སི་དོན་གཅོད་འདི་ག་རེ་ཟེར་རེད་ད། བཙུགས་གནང་ས་འདི་སྦྲ་སེལ་སི་ནང་བཙུགས་དགོས་ཡ་དེ་དམིགས་ཡུལ་ཆེན་པོ་ཅིག་ཡོད་རེད། འདི་གི་འགྲེལ་བཤད་ཞིག་གནང་དང་། ད་སྦྲ་སེལ་སི་ཡུ་རོབ་ནང་ནས་རྒྱལ་ཁབ་དེ་ཆུང་ཆུང་རེད། སྦེལ་ཇམ་ཟེར་འདི་རྒྱལ་ས་སྦེལ་ཇམ། སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ཟེར་འདི་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞེ་དྲག་ཡོད་རེད། རྒྱལ་ཁབ་28་ཀྱི་མཉམ་འབྲེལ་European Union ཟེར་ཕ་གིར་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཡུ་རོབ་ཀྱི་གྲོས་ཚོགས་རྒྱལ་ཁབ་28་ཀྱི་གྲོས་ཚོགས་ཚོགས་མི་ཚོ་ཕ་གིར་ཡོད་རེད། ཟླ་རེ་རྒྱལ་ཁབ་28་ཀྱི་ཕྱི་སྲིད་བློན་ཆེན་ཡིན་ནའི་རེད། སྲིད་འཛིན་ཚོ་ཆ་ཚང་ཕ་གིར་ཚོགས་འདུ་ཚོགས་བཞུགས་ཀྱི་ཡོད། ཡུ་རོབ་ནང་ལ་ཁོ་རང་ཚོ་ཕྱི་ཡིན་ནའི་རེད། ནང་ལོགས་ཀྱི་སྲིད་བྱུས་ཚང་མ་གཅིག་གཅིག་སྒང་ལ་འགྲོ་ཡས་ཀྱི་འབད་བརྩོན་དང་གྲོས་བསྡུར་ཐག་གཅོད་ཚང་མ་འདུག་བང་སྒྲིག་གནང་གི་ཡོད་རེད། ད་ཚེ་བརྟན་བསམ་གྲུབ་ལགས་ཡིན་ན་སུད་སི་གི་སྐུ་ཚབ་དོན་གཅོད་ཁང་ལ་ཡ་ད་ཟླ་2་ཙམ་བར་དུ་ཕྱག་ལས་གནང་བ་རེད། ད་དེ་ནས་སྦྲ་སེལ་སི་ལ་ཡ་ཚུར་གནས་སྤོས་གནང་རྗེས་སྦྲ་སེལ་སི་གི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་གི་ཡོད་རེད། སྐུ་ཚབ་དོན་གཅོད་ལས་ཁུངས་ནང་ལོགས་ལ་ད་ལྟ་ལས་བྱེད་པ་ག་ཚོད་ཅིག་ཡོད་ན། ཨ་ནི་ཉིན་རེ་ཉིན་རེ་གི་ཕྱག་ལས་དེ་ག་རེ་ག་རེ་གནང་གི་ཡོད་རེད། ང་ཚོའི་གསན་མཁན་ཚོ་ངོ་སྤྲོད་ཞིག་ང་ཚོ་རྩ་བའི་གི་སྐུ་ཚབ་དོན་གཅོད་ཟེར་དུས་ཅིག་མིང་ཆེན་པོ་ཞེ་དྲག་རེད། འགན་ཆེན་པོ་ཞེ་དྲག་རེད། ལས་འགན་ཡིན་ནའི་ང་ཚོ་ལས་བྱེད་པ་བཞི་མ་ཞིག་ཡོད་མ་རེད། ཡིན་ནའི་ང་ཚོ་དོན་གཅོད་གཞན་དག་རྩིས་བྱས་པ་ན་ལས་བྱེད་མང་ང་ཅིག་རེད། རྒྱུ་མཚན་ག་རེ་ཟེར་ན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་ལས་ཀ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོའི་གི་གཙོ་བོ་དེ་ཡུ་རོ་པན་མཉམ་འབྲེལ་རྒྱལ་ཚོགས་ད་ཞུས་ན་European Union དེ་ཅིག་འབྲེལ་བ་ཞུ་དགོས། ད་ག་ནང་བཞིན་གྲོས་ཚོགས། ཡུ་རོབ་གྲོས་ཚོགས་ནང་ལ་རྒྱལ་ཁབ་28་ཀྱི་ཚོགས་མི་751་ཡོད་རེད། དེ་ཚོར་འབྲེལ་བ་ཞུ་དགོས་ཀྱི་ཡོད་རེད། ད་ཚང་མ་ལ་ང་ཚོ་ཞུ་ཐུབ་ཡས་ཁོ་ན་ཡོད་མ་རེད། གྲོས་ཚོགས་ནང་ལ་ང་ཚོས་མིག་བརྡ་བརྒྱབ་ནས་ཚོགས་ཆུང་ཁག་བཞི་ཅིག་ལ་ང་ཚོས་རྒྱུན་དུ་འབྲེལ་བ་ཞུ་དགོས་ཚོགས་མི་ཚོ་ལ། ད་ག་ནང་བཞིན་ཡུ་རོབ་ཀྱི་སྦེལ་ཇི་ཡམ། ཧོ་ལེན་ཌ། ལག་སེམ་བྷག་ཧྥ་རན་སི། པོར་ཅུ་གལ། སི་པེན་ང་ཚོ་འཛིན་སྐྱོང་འོག་ལ་རེད། ཡིན་ནའི་ད་ལས་ཀ་ཤུགས་ཆེ་ཤོས་དེ་ང་ཚོ་སྦྲ་སེལ་སི་རང་ལ་དམིགས་སུ་བཀར་ནས་ང་ཚོས་ཆ་ཚང་ཉིན་རེ་ཉིན་རེ་ཞུ་གཏུག་བྱེད་དགོས་ནས་ཞུ་གཏུག་གི་དུས་ཚོད་བཟོ་དགོས། གྲོས་ཚོགས་ཀྱི་ཚོགས་མི་མཇལ་དགོས། ད་ག་ནང་བཞིན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་པ་ཐུག་པའི་དང་རོགས་དངུལ་འཚོལ་དགོས། ལས་ཀ་འདུག་སེ་བྱས་ནས་ཆེན་པོ་ཞེ་དྲག་རེད། ཨ་ནི་དོན་གཅོད་ལས་ཁུངས་ནང་ལ་ཡང་ལས་བྱེད་པ་བཞི་ཡོད་གསུངས་སོང་བ། ལས་བྱེད་པ་བཞི་སོ་སོ་སོ་གི་ད་ཕྱག་ལས་ཀྱི་འགན་དེ་ག་རེ་ག་རེ་རེད། ག་འདྲས་གནང་དགོས་རེད། ང་ཚོ་ལས་བྱེད་པ་བཞི་ནས་ལས་བྱེད་པ་གཅིག་ང་རང་ཚོ་བོད་དོན་དང་རྒྱབ་སྐྱོར་ཚོགས་པ་ཚོ་དགོངས་དག་བོད་རིགས་མི་མང་ང་ཚོ་སྦེལ་ཇམ་ལ་བོད་རིགས་མི་མང་ཡོད་རེད། བོད་མི་3000་ཞིག་ཧོ་ལན་ལ་བོད་མི་700། ད་ག་ནང་བཞིན་ལག་སེམ་བྷག་ལ་བོད་མི་20་ཙམ་ཡོད་རེད། དེ་ནས་ཧྥ་རན་སི་ལ་ང་རང་ཚོ་པེ་རིས་དོན་གཅོད་ཡོད་པ་ཡིན་ནའི་ང་རང་ཚོ་དོན་གཅོད་ལས་ཁུངས་འོག་ལ་རེད། ང་ཚོ་པེ་རིས་ལ་དོན་གཅོད་ལས་ཁུངས་ནང་ལས་བྱེད་པ་ཚེ་རིང་དོན་གྲུབ་ལགས་ཞུ་མཁན་ཅིག་ཡོད་རེད། ད་ག་ནང་བཞིན་སི་པེན་ལ་བོད་རིགས་ཕལ་ཆེར་100་མ་ཟིན་ཙམ་འདུག་དེ་ཁོ་རང་ཚོ་གཞུང་དང་བོད་རིགས་མི་མང་ལ་འབྲེལ་བ་ཞུ་མཁན་ང་ཚོ་ལས་བྱེད་པ་གཅིག་ལས་བྱེད་པ་གཅིག་རྩིས་དང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འབྲེལ་བ་ཞུ་མཁན། ལས་བྱེད་པ་གསུམ་པ་འདི་ངའི་མཉམ་དུ་ང་ཚོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་དང་ད་ག་ནང་བཞིན་གཞུང་ཚབ། ད་ག་ནང་བཞིན་གྲོས་ཚོགས་ལ་ང་ཚོ་ཉིན་རེ་ཉིན་རེ་ཞུ་གཏུག་བྱེད་དུས་ལེན་མཁན་རེད། ལགས་སོ། ད་གོང་ལ་གསུངས་པ་ནང་བཞིན་རེད། སྦྲ་སེལ་སི་ནང་ལ་ཡ་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁབ་28་ཅིག་གི་ད་གཞུང་ཚབ་དང་དེ་ཡོད་དུས་ཙམ་པ། ད་དེ་ཚོའི་ནང་ཕྱག་ལས་དེ་ཡུ་རོབ་མཉམ་འབྲེལ་གྱི་བོད་དོན་ཐོག་ལ་སྔོན་མ་ནས་ད་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་རེད། ད་ཟེར་དུས་ནམ་རྒྱུན་ནས་ད་ཐུགས་འགན་གཙོ་བོ་དེ་ག་པར་བཞེས་བྱས་ག་རེ་ལ་དམིགས་བྱས་ཕྱག་ལས་གནང་གི་ཡོད་ན། ད་གཙོ་བོ་ང་ཚོ་ དམིགས་ཡུལ་གཙོ་བོ་དེ་བོད་དཀའ་རྙོག་སེལ་ཡས་ཐོག་ལ་རེད། ཡིན་ནའི་ད་ལྟ་བོད་དཀའ་ངལ་ཐོག་ལ་ང་ཚོས་ཞུ་གཏུག་ཞུས་ནས་ཁོང་གྲུབ་འབྲས་ག་ལ་གང་འཚམ་ཡག་པོ་ཐོན་ནང་ཐོན་གི། དཔེར་ན་ཆ་བཞག་པ་ན་ཉེ་ཆར་ད་ལྟ་ཡུ་རོབ་ཀྱི་ཕྱི་འབྲེལ་གྱི་འགན་འཛིན་ཁོ་རང་རྒྱ་ནག་ཕེབས་པ་རེད། ཁོ་རང་ཕེབས་གོང་ལ་ང་ཚོས་ཡུ་རོབ་གྲོས་ཚོགས་ནང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ལ་འབྲེལ་བ་ཞུས་ནས། ཆབ་སྲིད་ཚོགས་པ་དྲུག་གི་ཚོགས་མི། གྲོས་ཚོགས་ཚོགས་མི་52ཀྱིས་རྒྱབ་སྐྱོར་གནང་སོང་། ཁོ་རང་ཚོ་ཆེད་མངགས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ཀྱི་འགོ་འཛིན་ཁོ་རང་ལ་ད་ལན་ཁོ་རང་རྒྱ་ནག་ལ་ཕྱི་ཟླ་5པའི་གི་ཚེས་5དང་6ཕེབས་པའི་སྐབས་ལ་བོད་དོན་ཐོག་ལ་བཀའ་མོལ་གནང་གི་ཡོད། ད་ག་ནང་བཞིན་2012ཡུ་རོབ་གྲོས་ཚོགས་ཀྱིས་བོད་དོན་ཐོག་ལ་གྲོས་ཆོད་བཞག་གནང་ཡོད། འདིའི་ནང་ལས་དོན་ཚན་མང་པོ་ཞེ་པོ་ཅིག་ཡོད་རེད། དེ་དོན་ཚན་གསུམ་ཐོག་ལ་དམིགས་བསལ་ཤུགས་རྒྱག་དགོས། གཅིག་རྒྱ་བོད་གྲོས་མོལ་དེ་གང་མགྱོགས་མགྱོགས་འགོ་བཙུགས་དགོས་ཀྱི་ཡོད་པ། གཉིས་པ་དེ་བོད་ནང་ལ་ཡོད་མཁན་བོད་པའི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་བྱེད་དགོས་ཀྱི་ཡོད་པ། ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ། གསུམ་པ་དེ་བོད་ནང་ལ་དམ་དྲག་དང་དེ་ཚོ་མར་མཚམས་འཇོག་བྱེད་དགོས་ཀྱི་ཡོད་པ། དེ་རིང་ཁོ་རང་ཚོའི་གྲོས་ཆོད་ནང་ག་རེ་ཟེར་ན། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ག་དུས་ནས་རྒྱ་མི་གི་དཔོན་རིགས་མཇལ་འཕྲད་གནང་པའི་སྐབས་ལ་བོད་དོན་ཐོག་ལ་བཀའ་སློབ་བཀའ་མོལ་ཞུ་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་འདི་ཚོར་དམིགས་སུ་བཀར་ནས་ང་ཚོས་གོ་སྐབས་འདི་ཟིན་ནས་མང་པོ་ཅིག་ལ་འབྲེལ་བ་ཞུས་ནས་52ཀྱིས་འདུག་སེ་འབྲེལ་བ་གནང་སོང་། འདི་ངས་ད་ལན་ང་ཚོ་ཅིག་ཡུ་རོབ་གྲོས་ཚོགས་ནང་ལ་རྒྱབ་སྐྱོར་ཆེན་པོ་ཡོད་པ་མ་ཟད་བོད་དོན་ཐོག་ལ་དངོས་གནས་དོ་སྣང་ཐུགས་སྣང་གནང་གི་ཡོད་པའི་གི་རྟགས་མཚན་ཅིག་མཐོང་གི། ལགས་སོ། ཡུ་རོབ་གྲོས་ཚོགས་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཟུར་དུ་ཡང་ཅིག་ཡོད་མ་རེད། ཡོད་རེད། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཞོན་ཁོ་རང་ཚོ་མི་བཞི་ཡོད་རེད། འདིའི་ནང་ལ་ཡུ་རོབ་གྲོས་ཚོགས་ནང་ལ་ཆབ་སྲིད་ཚོགས་པ་བདུན་ཡོད་རེད། བདུན་ནས་ཆབ་སྲིད་ཚོགས་པ་ལྔ་གི་ང་ཚོ་སྐུ་ཚབ་འདུག་སེ་སླེབས་ཡོད། ད་ང་ཚོ་ག་ལེ་ག་ལེ་འདིའི་ནང་ལ་ཚོགས་མི་མང་རུ་བཏང་ཡས་ཀྱི་ལས་ཀ་སྤེལ་དགོས་ཀྱི་ཡོད་རེད། ལགས་སོ། ཨ་ནི་ད་ལྟ་སྤྱིར་བཏང་གི་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་ཐུགས་འགན་གཙོ་བོ་དེ་ག་རེ་ག་རེ་བཞེས་དགོས་རེད། ཕྱག་ལས་ག་རེ་གནང་། ད་ཁོ་རང་ཚོ་གཙོ་བོ་དེ་མང་ང་ལས་ཀ་དཔེར་ན་ང་ཚོ་དོན་གཅོད་ལས་ཁུངས་ཡིན་ན་རེད། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་ཁུངས་ཡོད་རེད། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ། བོད་རིགས་ཚོགས་པ། ང་ཚོས་ཁོ་རང་ཚོ་ལ་ཞུ་གཏུག་ཞུས་ནས་ནི་ཁོང་ཚོས་ང་ཚོ་དང་རྒྱབ་སྐྱོར་ཞུས་ནས་ཕར་ཚུར་འབྲེལ་བ་ཞུ་བ་ཡིན་ན་རེད། ལམ་སྟོན་གནང་ཡ་དེ་ཚོ་གནང་གི་ཡོད། ད་གཙོ་བོ་འགན་དེ་ང་རང་ཚོ་འཁྱེར་དགོས་ཀྱི་ཡོད་རེད། ང་རང་ཚོ་མ་འཁྱེར་བ་ཡིན་ན་ཁོང་ཚོ་ཡུ་རོབ་གྲོས་ཚོགས་ལ་སོ་སོའི་རྒྱལ་ཁབ་ཀྱི་སྐུ་ཚབ་བྱས་ནས་ཕེབས་པ་རེད་མ་གཞི་ང་ཚོའི་མ་རེད། ཡིན་ན་ང་ཚོ་ལ་རྒྱབ་སྐྱོར་དང་བོད་ལ་ཡོད་པའི་གི་གནས་ཚུལ་ཐུགས་སྣང་གནང་གི་ཡོད་ཙང་མང་ང་ང་ཚོས་ཞུ་གཏུག་ཞུས་ནས་འཆར་གཞི་འདུག་སྟེང་ནས་མཉམ་འབྲེལ་ཚོགས་ནས་ང་ཚོ་འཆར་གཞི་སྟེང་ནས་ཁོང་ཚོ་ང་ཚོ་རྒྱབ་སྐྱོར་ཞུ་གི་ཡོད་རེད། ལགས་སོ། ད་སྤྱིར་བཏང་ནས་ཡུ་རོབ་གྲོས་ཚོགས་ནང་ལོགས་ལ་ཡ་དོན་གཅོད་ཁང་ནས་ཕྱག་ལས་གནང་པའི་སྐབས་སུ་གྲུབ་འབྲས་མང་པོ་ཅིག་ད་ལྟ་གོང་དུ་ནང་བཞིན་ཐོན་བཞིན་པ་རེད། ཡིན་ནའི་ལས་སྐུ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་ཀྱི་རེད་པ། གཙོ་བོ་སྐུ་ངལ་ག་རེའི་ཕྱོགས་ནས་འཕྲད་ཡོད། ད་རྒྱ་ནག་དང་ཡུ་རོབ་ཀྱི་རྒྱལ་ཁབ་ད་བྱེ་བྲག་པ་མང་པོ་ཅིག་དང་འབྲེལ་བ་ཡག་པོ་ཡོད་ཙང་ད་དཀའ་ངལ་འཕྲད་སྲིད་ཀྱི་རེད་པ། གཙོ་བོ་དེ་དགག་བྱ་ར་ཅིག་ག་རེ་ཁོ་ནས་ཡོང་བ་ཡིན། ད་སྐུ་ངལ་ཆེ་ཤོས་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་ཁབ་28ཀྱི་གྲོས་ཚོགས་ཚོགས་མི་751ཡོད། ཚང་མ་ལ་ང་ཚོས་སྙོབ་ཀྱི་མ་རེད། ཡིན་ན་ང་ཚོ་དམིགས་བསལ་གྱི་དེ་ཚོ་ནང་ནས་ཚོགས་ཆུང་དང་མི་ཚོགས་མི་སུ་སུ་མཇལ་འཕྲད་གནང་དགོས་ང་ཚོ་སྔ་ས་ནས་མར་འཆར་གཞི་སྟེང་དུ་ཞུ། ད་ཡིན་ནའི་ལས་ཀ་བྱེད་མཁན་ཅིག་ཡིན་པ་ན་ཞེ་དྲག་ཡོད་རེད། ཡིན་ན་ང་ཚོ་ངས་གོང་དུ་ཞུས་ནས་ང་ཚོ་ལས་བྱེད་པ་བཞི་མ་ཞིག་ཡོད་མ་རེད། བཞི་ནས་ང་ཚོ་ལས་བྱེད་པ་གཉིས་ཆེད་མངགས་ཞུ་གཏུག་བྱས་ཐོག་ཡིན་ཙང་ང་ཚོས་ཀྱི་ཡང་དུས་ཚོད་དང་མང་པོ་བཏོན་ནས་དེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་གཞན་པ་འདི་རྒྱ་མི་རྒྱ་ནག་གི་དཔལ་འབྱོར་འདི་ཤུགས་ཆེ་རུ་2008ནས་ཤུགས་ཆེ་རུ་ཞེ་པོ་ཕྱིན་ཙང་། ཁོང་ཚོ་ཡུ་རོབ་གྲོས་ཚོགས་ནང་ལ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཁོང་ཚོ་ཅིག་ཞེད་སྣང་ཡིན་ན་རེད། དཔལ་འབྱོར་ཐོག་ལ་མཐུན་འབྲེལ་བྱེད་དགོས་དུས་ཡང་འདི་གི་ག་ལ་གམ་སེ་ང་ཚོ་དཀའ་ངལ་འཕྲད་ཀྱི། དེ་འདྲ་ཡིན་ཙང་དཀའ་ངལ་ཡོད་པ་ལས་གོ་སྐབས་མི་འདུག་ད་ག་ནང་བཞིན་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་རྒྱ་མི་གི་ཡང་སེ་ཡང་སེ་ཁོང་ཚོ་ཐུག་པ་ཡིན་ནའི་ཁོང་ཚོས་ང་ཚོ་སྐྱབས་མགོན་རིན་པོ་ཆེ་དང་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་དངོས་གནས་བརྟན་པོ་ཞེ་དྲག་རེད་ཤག་ལགས་སོ། ད་གོང་ལ་ངོ་སྤྲོད་གནང་སོང་། ཡུ་རོབ་དོན་གཅོད་ད་ལྟ་སྦྲ་སེལ་དོན་གཅོད་ཀྱི་འོག་ལ་ཡ་རྒྱལ་ཁབ་ཁག་ཅིག་གི་ནང་གི་ཡོད་པའི་བོད་པ་ཚོ་གི་ཐོག་ལ་ཡ་ཡང་ཐུགས་སྣང་ག་རེ་ཟེར་རེད། ཐུགས་སྣང་གནང་དགོས་ཡ་དང་འབྲེལ་བ་གནང་དགོས་ཡ་གི་ཐུགས་འགན་དེ་དོན་གཅོད་ལ་ཡོད་རེད་པ། ད་ཡུ་རོབ་ཀྱི་རྒྱལ་ཁབ་དཔེར་ན་སྦེལ་ཇམ་ཆ་བཞག་པ་ཡིན་ན་སྐྱབས་བཅོལ་བ་མང་པོ་ཅིག་སླེབས་སོང་ང་བོད་པ། ཁོང་ཚོའི་ཐོག་ལ་ཡ་དོན་གཅོད་ཁང་གི་ཐུགས་འགན་བཞེས་དགོས་ཡ་གི་ལས་འགན་ཅིག་ཡོད་རེད་ཡོད་མ་རེད། ང་ཚོ་ཡུ་རོབ་ཡིན་ན་རེད། བོད་ཡིན་ན་རེད། ག་པར་ཡིན་ན་ང་ཚོ་དོན་གཅོད་དང་སྒྲིག་འཛུགས་ཀྱི་ལས་འགན་ཡོད་རེད། དེ་ལ་དཔག་པའི་ང་ཚོའི་སྦེལ་ཇམ་གཅིག་པུ་མ་རེད། ཧོ་ལན། ཧྥ་རན་སི་ཚང་མ་ལ་ང་ཚོ་བོད་དོན་ཚོ་སྐྱབས་བཅོལ་བ་ཚོ་རོགས་པ་དགོས་ང་ཚོ་ལས་ཁུངས་ཀྱིས་ཐུབ་པའི་གང་ཐུབ་ཐུབ་ཞུ་གི་ཡོད་རེད། ད་ང་ཚོ་ཞུ་གཏུག་བྱས་ཏེ་མ་གཞི་ཐག་གཅོད་བྱེད་ཀྱི་དབང་ཆ་ང་ཚོ་མེད་ཙང་། དེ་འདྲས་ཙང་ང་ཚོ་བོད་མི་ཚོ་ལ་བཀའ་མོལ་དྲང་པོ་གནང་དགོས་ཀྱི་ཡོད་པ། ཞུ་གཏུག་བྱས་ཐོག་ལམ་སྟོན་ཞུ་ཡས་དང་། དེ་ནས་ཁོ་རང་ཚོ་རྒྱབ་གཉེར་ཡི་གེ་དགོས་ན་ཡང་འདིའི་ཐོག་ལ་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་ཡོད་མེད་འདི་ཞུ་དགོས་ཀྱི་ཡོད་རེད། ད་དེ་ཤ་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཅིག་ནས་སྐྱབས་བཅོལ་མང་རུ་སླེབས་ཡོད་ཙང་། འདིའི་ཐོག་ལ་དམིགས་བསལ་གྱི་དམ་དྲག་ཤུགས་ཆེ་རུ་ཞེ་དྲག་ཕྱིན་ཤག་འདི་འདྲ་ཡིན་ཙང་ང་ཚོ་སྦེལ་ཇམ། ཧོ་ལན། ཧྥ་རན་སི་ལ་བོད་མི་ཕྲན་བུ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ཡིན་ནའི་དཔེར་ན་སྦེལ་ཇམ་ལ་བོད་མི་3000་ཡོད་རེད། ཡིན་ནའི་དཀའ་ངལ་འཕྲད་སའི་བོད་མི་400་ཙམ་ཞིག་དཀའ་ངལ་འཕྲད་ཡོད་མ་རེད། འདུག་བལྟས་པ་ན་ཡང་མང་པོ་ཅིག་ལ་ཁོ་རང་ཚོ་དངོས་གནས་གཞུང་བཀའ་དྲིན་ཆེན་པོ་བྱས་ནས་ང་ཚོ་དཔེ་ག་སོགས་ས་གནས་ལ་བསྡད་ཀྱི་ལག་འཁྱེར་གནང་ཡོད་རེད། ད་ག་ནང་བཞིན་བོད་མི་མང་པོ་ཅིག་ས་གནས་ཀྱི་མི་སེར་ཆགས་ཡོད་རེད། དཀའ་ངལ་འཕྲད་པ་འདི་ཚོ་ལ་དོན་གཅོད་ཁང་ནས་དམིགས་བསལ་གྱི་ཕྱག་རོགས་གནང་ཡ་དེ་འདྲའི་ཕྱག་ལས་གནང་ག་ཨ། ད་ང་ཚོས་ཀྱི་དཔལ་འབྱོར་ངོས་ནས་རོགས་མི་ཞུ་ཡ་ཁྱོན་ནས་ཡོད་མ་རེད། ང་ཚོ་ཁོ་རང་ཚོ་དཀའ་ངལ་ག་རེ་ཡོད་མེད་འདི་ཞུས་ན་ཁོ་རང་ཚོ་ཡང་ང་ཚོ་ལ་ཅིག་ཐབས་ལམ་འདི་ཐོག་ལ་བཀའ་མོལ་གནང་ན་ཡག་པོ་འདུག་ད་ང་ཚོའི་ཕ་གའི་ཟླ་ཉིན་ང་འདུག་འབྱོར་བ་དང་ཕྱི་ཟླ་10་པའི་ནང་ལ་སྲིད་སྐྱོང་ཆེད་མངགས་རྒྱ་གར་ནས་སྦེལ་ཇམ་ཆིབས་བསྒྱུར་གནང་བ་རེད། ཧོ་ལན་ཆིབས་བསྒྱུར་གནང་བ་འདིའི་སྐབས་དེ་ལ་ང་ཚོ་ཕྱི་སྲིད་ལས་ཁུངས་དང་ནང་སྲིད་ལས་ཁུངས་ཀྱི་ལས་བྱེད་པ་ཚོ་ཐུག་ནས་ང་ཚོ་བོད་པའི་ཐོག་ལ་འདི་འདུག་ཚོ་སྐྱབས་འཇུག་ཞུས། ཞུ་གཏུག་ཞུས། ད་ག་ནང་བཞིན་ང་ཕ་གིར་སླེབས་པའི་རྗེས་ལ་ཐེངས་མ་གཉིས་ཅིག་ཧོ་ལན་ལ་ཧོ་ལན་གྱི་ནང་སྲིད་ལས་ཁུངས་ཀྱི་སྐྱབས་བཅོལ་སྡེ་ཚན་ཁོ་ཐེངས་མ་གཉིས་ཐུག་པ་ཡིན། ད་ག་ནང་བཞིན་སྦེལ་ཇམ་ལ་ང་ཚོ་འདུག་ཐུག་ཡོད་རེད། ད་ག་ལེ་ག་ལེ་ཅིག་དཀའ་ངལ་འདི་སངས་ངེས་རེད། མ་གཞི་གཞན་རྩ་བའི་གི་ང་ཚོའི་གི་ཅིག་ཐོབ་ཐང་ངོས་ནས་ས་ཡིག་བརྒྱབ་ནས་ཁོང་ཚོ་སྐྱབས་བཅོལ་ལག་འཁྱེར་སྤྲད་ཟེར་ན་ད་སྔས་མ་ནས་དཀའ་ངལ་སངས་ཚར་ཡོད་རེད། ཡིན་ནའི་ང་ཚོ་རྒྱལ་ཁབ་ཅིག་ལ་རེ་དགོས་དུས་ཁོང་ཚོའི་གི་རང་དབང་དང་དབང་ཆའི་སྐོར་ལ་གནང་དགོས་དུས་ཏོག་ཙམ་ཁག་པོ་འདུག་ལགས་སོ། ཨ་ནི་ད་དཔེར་ན་ཡུ་རོབ་ནང་ལོགས་ལ་ཡ་ད་སྤྱིར་བཏང་ནས་ཡུ་རོབ་མི་མང་ཚོ་བོད་དོན་ཐོག་ལ་དོ་སྣང་ཆེན་པོ་ཅིག་ཡིན་པ་ད་མང་པོ་ཅིག་མཁྱེན་གྱི་ཡོད་རེད། ཡོངས་གྲགས་རེད། ས་གནས་ཀྱི་མི་མང་དང་ད་ག་ནང་བཞིན་ཡུ་རོབ་ད་སྦར་སེལ་དོན་གཅོད་ཀྱི་ཁྱབ་ཁོངས་ཀྱི་ཕྱི་རྒྱལ་མི་མང་ཚོའི་ནང་ལ་བོད་དོན་ཐོག་ལ་དོ་སྣང་ག་ཚོད་ཙམ་ཡོད་རེད། ང་ཚོ་རྒྱབ་སྐྱོར་ཚོགས་པ་ཚུགས་གནང་གི་ཡོད་པས། ལགས། སྤྱིར་བཏང་གི་ད་བོད་པ་ས་གནས་མི་མང་རང་། ཨ་ལེ། སྦེལ་ཇམ་ཡིན་ན་འདྲ། སྦར་སེལ་ག་པར་ཡིན་ནའི་ལས་ས་གནས། སྦེལ་ཇམ་དང་ཧོ་ལན་ད་ག་ནང་བཞིན་ཧྥ་རན་སི་བོད་མི་མང་ང་ནི་80་ཐམ་པའི་རྗེས་ནས་བོད་ནས་རྒྱ་གར་ལ་ཕེབས་པ། དཔེར་ན་གདན་ས་ཁག་ཡིན་ན་རེད། ང་རང་ཚོ་བོད་ཁྱིམ་གྱི་སློབ་གྲྭ་དེ་བ་ཕེབས་པ་འདི་ཚུར་ཡུ་རོབ་སྐྱབས་བཅོལ་ཞུ་བ་ཡིན་རེད་ཤག་འདི་འདྲ་ཙང་ཁོ་རང་ཚོ་བོད་ནང་ལ་ཁྲོམ་སྐོར་ཅིག་བྱུང་བ་ཡིན་ནའི་རེད། རང་ལུས་མེར་སྲེག་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ཙང་ཁོ་རང་ཚོ་དངོས་གནས་འགན་ཆེན་པོ་ཞེ་དྲག་བཞེས་གནང་གི། ད་ག་ནས་འདི་འདྲ་ཡིན་ཙང་ཁོ་མ་འདྲ་བ་ཞེ་པོ་ཅིག་འདུག་སྦེལ་ཇམ། ཧོ་ལན། ཧྥ་རན་སི་ང་ཚོ་བོད་དོན་ཚོགས་པ་ཡག་ཐག་ཆོད་ཡོད་རེད། འགོ་ཁྲིད་མཁན་མང་ཆེ་བོད་ནས་ཕེབས་པའི་གི་བོད་མི་ཁོ་རང་ཚོ་རེད། ལགས་སོ། ཨ་ནི་ས་གནས་མི་མང་ཚོས་སྤྱིར་བཏང་ནམ་རྒྱུན་ད་དོན་གཅོད་ཁང་ནས་གོ་སྒྲིག་ཞུས་པའི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ལ་སོགས་པའི་ནང་ལ་ཡང་མཉམ་ཞུགས་གནང་ཡ་དང་དོ་སྣང་བྱེད་ཡ་དེ་འདྲའི་ག་འདྲ་ཡག་ག་འདྲ་ཡོད་རེད། ཕྱི་རྒྱལ་ཁོ་རང་ཚོས་སུ་ཡོད། ཕྱི་རྒྱལ་ད་སྔས་མ་རྩིས་བྱས་ན་ཉུང་རུ་ཞེ་དྲག་ཕྱིན་ཡོད་རེད། ཕྱོགས་ཀྱི་ཉུང་འགྲོ་གི་རྒྱུ་མཚན་གྱི་ག་རེ་རེད་ཟེར་ན། ང་རང་ཚོ་བོད་མི་མང་རུ་ཕྱིན་ཡོད་ཙང་བོད་མི་ཚོས་ཀྱི་ལས་འགུལ་མང་རུ་སྤེལ་གྱི་ཡོད་ཙང་འདིའི་རྒྱུ་མཚན་ཅིག་རེད་ཤག་ཡིན་ནའི་དཔེར་ན་ཆ་བཞག་ན་ད་ལོ་ང་ཚོ་ལོ་གསར་གྱི་རྗེས་ལ་སྦེལ་ཇམ་ལ་ཡོད་པའི་གི་བོད་དོན་རྒྱབ་སྐྱོར་ཚོགས་ཁོ་རང་ཚོ་ང་ཚོ་དོན་གཅོད་ལས་ཁུངས་ལ་ཚུར་གདན་འདྲེན་ཞུས། བཞེས་མོ་དང་བོད་ཇ་ཚོ་བཀྱགས་ནས་ཁོང་ཚོ་དགའ་པོ་ཞེ་དྲག་བྱུང་འདུག་ཟེར་ནས་ང་ཚོ་རྒྱབ་སྐྱོར་ཞུ་གི་ཡོད། ད་ག་ནང་བཞིན་ང་ཚོས་ཁོ་རང་ཚོ་ཐུག་ནས་ཁྱེད་རང་ཚོ་ང་ཚོའི་ངོས་ནས་རོགས་རམ་ཞུ་ག་རེ་འདུག་ཅིག་ཕར་ཚུར་དྲི་བ་དྲིས་ལས་འགུལ་འདི་སྤེལ་གྱི་ཡོད། ཕྱོགས་གཅིག་ནས་ཁོ་རང་ཚོས་ང་ཚོའི་ལས་ཁུངས་ནས་བོད་ཀྱི་ཐོག་ལ་གནས་ཚུལ་འདི་ཕྱོགས་སྒྲིག་བྱས་ནས་ཁོ་རང་ཚོ་བཏང་བ་ན་ཕན་ཐོགས་པོ་ཞེ་དྲག་འདུག་གསུང་གི་འདུག་བྱས་ནས་ང་ཚོས་ཀྱི་ལས་འགུལ་སྤེལ་ཡོད། འདི་ཁེ་ཕན་ཅིག་ག་རེ་འདུག་ཟེར་ན། ཁོ་ཚོས་ནས་ང་ཚོ་བོད་དོན་དོན་གཅོད་ལས་ཁུངས་ཅིག་ཡོད་པ། ད་ག་ནང་བཞིན་བོད་ཀྱི་གནས་ཚུལ་ཁོ་རང་ཚོ་ཚང་མ་མཛད་བྲེལ་ཞེ་དྲག་ཡོད་དུས་ང་ཚོས་གནས་ཚུལ་འདི་ཕྱོགས་སྒྲིག་བྱས་ནས་ཕར་ཕུལ་བ་ནས་ཁོང་ཚོ་ཡང་འདིའི་ཐོག་ལ་ལས་ཀ་ཕྱག་ལས་སྤེལ་ཚོ་ལས་འགུལ་སྤེལ་ཚོ་ལས་སླ་པོ་ཞེ་དྲག་འདུག་འདི་བྱས་ནས་ཁོ་རང་ཚོས་འདི་གསུངས་གནང་གི། ཡིན་ནའི་རྩ་བའི་གི་ཕྱག་ལས་གནང་མཁན་དེ་མང་པོ་ཞེ་དྲག་འདུག་ད་ཡིན་ན་ང་ཚོ་ཁོང་ཚོའི་དཀའ་ངལ་ང་རང་ཚོ་གི་ཆ་རྐྱེན་མང་པོ་ཅིག་ལ་བལྟས་ནས་མཉམ་རུབ་བྱེད་དགོས་ཀྱི་རེད་ཤག་ལགས་སོ། ཨ་ནི་དོན་གཅོད་ཁང་ཁག་གི་ཐུགས་འགན་གཅིག་དེ་གོང་ས་མཆོག་གི་ཆིབས་བསྒྱུར་ཁག་གོ་སྒྲིག་ཞུ་ཡ་དེ་རེད་པ། དེ་ཚོའི་ཐོག་ལ་ཡ་ད་སྦར་སེལ་དོན་གཅོད་ཀྱི་དམིགས་བསལ་གྱི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱི་དེ་འདྲའི་མཛད་འཆར་མང་པོ་ཅིག་གོ་སྒྲིག་གནང་ཡོད་ན་མེད་ན། སྤྱིར་བཏང་ད་དོན་གཅོད་ཁྱབ་ཁོངས་རྒྱལ་ཁབ་གཞན་དག་ནང་ལ་ཡ་ཕྱག་ལས་གོ་སྒྲིག་གནང་པའི་སྐབས་སུ་སྐུ་ངལ་ཆེ་ཤོས་དེ་ག་རེ་ག་རེ་འཕྲད་གནང་གི་ཡོད་ན། ད་ང་ད་ལྟ་སྦར་སེལ་སི་ཟླ་ཉིན་ཕྱི་ཟླ་10་པའི་ནང་ཚུར་འདུག་ཕེབས་ར། སི་ཊི་ཛི་ལན་བྱས་ནས་ང་ཚུར་སླེབས་པ་ཡིན། ཡིན་ན་སྔས་མ་ང་སུད་སི་ལ་ལོ་6་དང་ཕྱེད་ཀ་བསྡད་པའི་སྐབས་ད་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་ཕལ་ཆེར་30་ཅིག་བང་བསྒྲིགས་པ་ཡིན། དེ་འདྲ་ཡིན་ཙང་ལོ་6་དང་ཕྱེད་ཀ་ཕ་གིར་བསྡད་པའི་གི་ཉམས་མྱོང་ཐོན་ནས་ད་ལྟ་ང་ཆིབས་བསྒྱུར་བང་སྒྲིག་ཡས་ཀྱི་ང་ཚོ་མཛད་རིམ་གང་ཡང་ཡོད་མ་རེད། ཡིན་ནའི་དཀའ་ངལ་ཆེ་ཤོས་འདི་རེད་ཟེར་མཁན་ཞུ་ཡས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་མཐའ་མ་དེ་ལ་མཛད་རིམ་ཡག་པོ་ཞིག་བྱུང་གི་འདུག་ནི། རྒྱལ་ཁབ་ག་པར་ཕེབས་པ་ན་ཁོ་རང་ཚོས་དངོས་གནས་སྐྱབས་མགོན་རིན་པོ་ཆེ་སྲུང་སྐྱོབ་ཞེ་པོ་ཡག་པོ་བང་སྒྲིག་གནང་གི། ད་ག་ནང་བཞིན་ས་གནས་བོད་རིགས་མི་མང་གིས་འདི་ཐོག་ལ་ལས་འགན་ཐེབས་པ་བཞེས་ནས་ནི་ཁོ་རང་ཚོ་ག་པར་ང་ཚོས་རོགས་པ་ཞུ་བ་ཡིན་ན་འདུག་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྔས་མ་རྩིས་བྱས་ན་ང་ཚོ་བོད་མི་མང་རུ་ཞེ་དྲག་ཕེབས་འདི་གི་ ཅིག་ཕན་ཐོགས་ཞེ་དྲག་འདུག་ཞུ་ཡ་ཡིན། ནོ་སྐུའི་སྲུང་བྱའི་ཐོག་ལ་དོན་གཅོད་ཁང་ནས་གོ་སྒྲིག་གནང་རྗེས་ད་ཟླ་ཉིན་གྱི་དཔེར་ན་སུད་སི་ནང་ཆིབས་བསྒྱུར་ཡིན་པ་ཡིན་ན་ཡང་ས་གནས་མི་མང་རང་ནས་དང་བླངས་ཐོན་རྗེས་ཡང་ཕྱག་ལས་གནང་ཡ་དེ་འདྲས་ཡང་གོ་སྒྲིག་གནང་ཡོད་རེད་བ། རེད། ད་དེ་ང་ཚོ་དཔེར་ན་ཟླ་ཉིན་ཆིབས་བསྒྱུར་དྲུག་བང་བསྒྲིགས་པ་རེད། དྲུག་ཆ་དགོངས་དག་ཆིབས་བསྒྱུར་བཞི། བཞི་ཆ་ནང་ལ་ང་རང་ཚོ་སྔ་ས་ནས་བོད་རིགས་མི་མང་ལ་སྐུ་མདུན་ཆིབས་བསྒྱུར་གནང་དགོས་དུས་ང་ཚོའི་མི་མང་ངོས་ནས་རོགས་རམ་ག་རེ་དགོས་མིན་སྔ་ས་ནས་ཞུས་ནས་ཁོ་རང་ཚོ་བང་སྒྲིག་གི་འདུག་དཔེར་ན་ད་ལོ་ཕྱི་ཟླ་2་པའི་གི་ཆིབས་བསྒྱུར་རྩ་བའི་ང་རང་ཚོ་དོན་གཅོད་དངོས་གྲུབ་ལགས་ཀྱིས་བང་བསྒྲིགས་པ་ནས་ང་ཁོ་རང་ཕར་ཕྱག་རོགས་ཕར་བཅར་བ་ཡིན། བོད་རིགས་མི་མང་གིས་ཆིབས་བསྒྱུར་གདན་ཞུ་ཕུལ་བ་རེད། ད་ག་ནང་བཞིན་ཁོ་རང་ཚོ་ཕ་གིའི་རྩ་བའི་སུད་སི་གཞུང་གི་ཆུ་ཚོད་24་གི་སྲུང་སྐྱོབ་ཕུལ་བ་ཡིན་ནའི་མི་མང་ངོས་ནས་འགན་ཆེན་པོ་ཞེ་དྲག་བཞེས་གནང་སོང་། ལགས་སོ། ད་ད་ལྟ་སྦེལ་ཇམ་གྱི་དོན་གཅོད་ཀྱི་ཐུགས་འགན་བཞེས་ཚར་ཚར་རེད། སུད་སི་དོན་གཅོད་ཕྱག་ལས་མང་པོ་ལོ་མང་པོ་གནང་བ་རེད། ད་དེ་ཚོའི་ཉམས་མྱོང་ཐོག་ནས་སྦྲ་སེལ་དོན་གཅོད་ཀྱི་ཐུགས་འགན་གསར་པ་བཞེས་པའི་རྗེས་ལ་འཆར་གཞི་གསར་པ་དེ་འདྲ་དང་མ་འོངས་པར་ད་ལས་དོན་གསར་པ་དེ་འདྲའི་འཆར་གཞི་ག་རེ་ག་རེ་ཡོད་ན། ད་ལས་དོན་གསར་པ་ཟེར་དེ་ངས་ད་བསམ་བློ་གང་བཏང་གི་མེད། ང་ཚོ་མི་ཉུང་ཉུང་རེད། ཡིན་ནའི་ལས་དོན་བྱེད་དགོས་ཡས་དེ་ཤུགས་ཆེ་རུ་དང་ཚགས་ཚུད་རུ་བཏང་ཡས་ཀྱི་ངས་འབད་བརྩོན་ཞུ་གི་ཡོད། དེ་འདྲ་ཙང་ང་ཚོ་ཕལ་ཆེར་བདུན་ཕྲག་གཅིག་ལ་ཐེངས་མ་གཉིས་གསུམ་ཅིག་ཡུ་རོབ་གྲོས་ཚོགས་ནང་ལ་ལས་བྱེད་པ་མཇལ་ཡིན་ན་རེད། གྲོས་ཚོགས་མི་མཇལ་ཡིན་ན་རེད། ཡང་ཚོགས་ཆུང་གི་མི་མཇལ་ནས་ལམ་སྟོན་ཞུ་དེ་ཚོ་ང་ཚོ་བང་སྒྲིག་དགོས། དེ་འདྲ་ཡིན་ཙང་ང་ཚོ་ཞུ་གཏུག་བྱེད་དེ་གལ་ཆེ་ཤོས་ཆགས་བསྡད་ཡོད་ཙང་དེ་ང་ཚོ་ཞེ་དྲག་ཤུགས་རྒྱག་གི་ཡོད། ཐུགས་རྗེ་ཆེ། ད་ལྟ་ང་ཚོའི་སྦྲ་སེལ་གྱི་སྐུ་ཚབ་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཨ་ནི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་པར་འཚམས་འདྲི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཚེས་པའི་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་གྲོས་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8་པ་ནས་9་པ་དང་། ཉིན་གུང་གི་ཆུ་ཚོད་11་ནས་2་པའི་བར། མཚན་མོའི་ཆུ་ཚོད་10་པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། རོགས་ཚོགས་གཉིས་ཀྱི་ཐུན་མོང་གི་གོ་སྒྲིག་འོག་ཏུ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་རྒྱལ་སྐུ་ཚབ་དོན་གཅོད་དགུ་གི་སྐུ་ཚབ་དོན་གཅོད་དང་ལས་བྱེད་བཅས་ལ་ཨ་མི་རི་ཀ་རྒྱལ་ས་གི་ཐག་ཉེ་རུ་ཉིན་གྲངས་10་ཐམ་པ་གི་རིང་ཕྱི་འབྲེལ་སྲིད་ཇུས་དང་འབྲེལ་བའི་ཟབ་སྦྱོང་གནང་བའི་སྐབས་སུ་བཅར་འདྲི་ཞུས་པ་ཡིན། ཐེངས་རྗེས་མའི་ལས་རིམ་ཞིག་ཏུ་མུ་མཐུད་དུ་སྐུ་ཚབ་དོན་གཅོད་གཞན་གཉིས་ལ་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇོག་ཡུལ་ཞེས་པ་དེ་བདམས་ནས་དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། གོང་དུ་བཅར་འདྲི་ཞུ་ས་གཉིས་ནི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་ཚེ་བརྟན་བསམ་གྲུབ་ལགས་རྣམ་གཉིས་ཡིན། སྐུ་ཚབ་དོན་གཅོད་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་གཟའ་འཁོར་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་མཐའ་ཡས་པའི་ཁོངས་ནས་ཐུགས་བསྐྱེད་དམ་བཅའ་གསུམ་གྱི་ནང་ཚན་བོད་དང་བོད་མིའི་བདེ་དོན་དང་། བོད་དོན་གྱི་བདེན་མཐའ་གསལ་ཐབས་ཀྱི་ཐུགས་འགན་བཞེས་ཕྱོགས་སྐོར་ལ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།